ཉེ་འཁྲིས་བདེ་སྐྱིད་མཛའ་ཞིང་བརྩེ་བའི་གྲོགས་པོ་རྣམ་པ་ཚོ། ཁྱེད་ཚོ་དགའ་སྤྲོའི་ངང་ནས་གཟིགས་རོགས་བྱ། ད་རེས་བདག་གི་འདི་རི་མོ་བྲིས་ལ་ཁྱོད་ཚོ་ལ་བཤད་རྒྱུ་ཡིན། ད་དང་པོ་དེ་སེམས་ཡིན། སེམས། མི་གི་གཙོ་བོ་འདི་སེམས་རེད། སེམས་འདི་ཆི་རེད་ཟེར་ན་རང་གི་སེམས་འདི་ཆུ་ལྟ་བུ་བཟོ་དགོས་ནི་རེད། ཆུ་འདི་གལ་ཏེ་ཆུ་འདི་མེད་ན་འཇིག་རྟེན་ཁོ་འདི་སུ་སྐྱེ་སྲོག་ཆགས་འདི་ཅི་ཅི་ཡོད་མ་རེད། ཡ་ད་འདི་ཆེ་འདི་འདི་གི་འབྲེལ་བ་ཡོད་པ་གཙོ་བོ་འདི་འདི་ལ། འདི་གི་སྔོན་པོ་ཡིན་ཀྱང་འདི་ད་ང་སེམས་ངན་པ་འདི་ད་ཕ་ལས་སེམས་ངན་པ་འདི་སྤྱི་ཚོགས་ཡིན་ན་ད་ད་རེས་ང་ཆུ་ལ་ངོ་མ་འདྲ་འདྲ་ཟིག་སེམས་བཟང་པོ་ལ་འགྲོ་ཡིན་ཟེར་གྱི་གཙོ་བོ་འདི་འདི་ཡིན། ད་དེ་ནས་ཡར་འགྲོ་སྟེ། འདི་དམར་པོ་བྱེད་ཀྱི་འདུག་གོས་ལ་དམར་པོ་འདྲ་ཅིག་ཡིན་གྱི་འདུག་འདི་ཁ་བ་ཅན་གྱི་ཕྲུག་ཟེར་གྱི་འདུག་རེད། ཕྲུག་ཟེར་ང་ཚོ་བོད་ཁ་བ་ཅན་གྱི་ཚུལ་རེད། ཁོ་དུས་རྒྱུན་དུ་བྱེད་རེད། དེ་གའི་ཚེ་འདི་འདོད་དུ་ཁོ་ལ་འདྲ་བ་རེད། ད་འདི་གི་ལག་པ་འདི་ལག་པ་འདི་ཨ་འདྲ་བཟོ་དགོས་པའི་རྒྱུ་མཚན་འདི་ད་སོ་རང་རང་ལ་སོ་སོ་གི་ཕ་མ་ཚོ་ཚེ་འདི་ལ་ད་སོ་ཐུགས་རྗེ་གི་ད་སོ་སྨོན་ལམ་འདྲ་ཅིག་ཡིན། ད་འདི་ཤུ་ལག་པ་གི་འདི་ཨ་འདྲ་བཟོ་རྒྱུ་འདི་ཨ་འདྲ་བཟོ་རྒྱུ་འདི་ཨ་དེ་གཉིས་སུ་ཐུག་ག་ན་ཚེ་ཕྱི་མ་ནང་ལ་རང་གི་ཕ་མ་དང་འཕྲད་པའི་གི་དེ་སྨོན་ལམ་ཅིག་ཡ། དེ་ནས་ཡར་སོང་སྟེ་དེ་ནས་ཡར་འགྲོ་བ་དེ་འདི་གི་རོ་དེ་ལ་དམར་པོ་བྱེད་རྒྱུ་རེད། དམར་པོ་བྱེད་རྒྱུ་དེ་ཆི་རེད་ཟེར་ན། དོ་ང་ཚོ་གི་བོད་ཁ་བ་ཅན་ལ་གྲྭ་པ་དེ་ཡིན་ན་གྲྭ་པ་གི་གོས་བྱེད་རྒྱུ་དེ་ཕལ་ཆེར་དམར་པོ་ཡིན་ནི་རེད། དམར་པོ་དེ་ཆི་རེད་ཟེར་ན་ཨ་དེ་རོ་དེར་དགའ་བའི་རྒྱུ་མཚན་ཆི་རེད་ཟེར་ན་ད་རེ་རོ་དེ་ག་ནི་སེར་པོ་དེ་ཡོད་གི། སེར་པོ་དེ་ཆི་རེད་ཟེར་ན་སེར་པོ་དེ་དེ་ཡིན། བླ་མ་རེད། བླ་མ་གི་གོས་རྣམས་ཀྱི། དེ་རྗེས་ལ་དམར་པོ་དེ་དགའ་གི་ཅི་ཆི་རེད་ཟེར་ན་བླ་མ་ཡིན་ན་གྲྭ་པ་ཡིན་པ་ཤེས་གི། དྲན་པ་ནི་ང་ཚོ་མི་ཡི་ད་སོ་ཨ་དེ་ཅི་ཅི་ཚོ་སྐྱེས་པ་མི་གི་རེད། ང་ཚོ་གྲྭ་པ་འདི་བླ་མ་འདྲ་མེད་མཁན་གི་བྱེད་རྒྱུ་དེ་འཁྲུལ་ཡིན། དེ་གི་ད་ངས་ཚོ་གྲྭ་པ་དེ་ག་ཡིན་ནི་དེ་གི་རིམ་པ་བཞིན་དུ་ཡར་ལ་གྲྭ་རྒྱུ་གོ་རིམ་དེ་ཡར་འགྲོ་དེ་གི་ཁོ་དམར་པོ་དེ་ཡིན། དེ་གི་ད་ངས་འདི་སེར་པོ་དེ་ཡིན་རྒྱུ་དེ་ང་ཚོ་བླ་མ་དེ་མཐོ་ན་མ་མཐོ་ན་དེ་ཡིན་ནི་རེད། བླ་མ་སྤྲུལ་སྐུ་དེ་དེ་གི་མགོ་ལ་སེར་པོ་དེ་དགའ་བ་ཡིན། ཡ་དེ་དེ་ནས་ཚུར་ཧོ་དེ་སྤྲེའུ་ཟེར་ཡོད་ཀྱི་རེད། སྤྲེའུ་དེ་ཆི་རེད་ཟེར་ན་ང་ཚོ་བོད་ཁ་བ་ཅན་གི་རིགས་རྒྱུད་དང་པོ་དེ་ག་ནས་བྱུང་བ་རེད་ཟེར་ན་སྤྲེའུ་དང་། ཕ་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་གྲྭ་བཙུན་གཉིས་ནས་བྱུང་བའི་ཆེད་དུ་ཕ་སྤྲེའུ་བྱང་ཆུབ་སེམས་དཔའ་དེ་འདི་གི་བཞག་པ་ཡིན། དེ་ནས་ཚུར་ཡོང་སྟེ་སངས་རྒྱས་ཤཱཀྱ་ཐུབ་པ་སྐུ་རེད། ཡ་ད་སངས་རྒྱས་ཤཱཀྱ་ཐུབ་པ་གི་པར་འདི་ལ་ཨ་འདྲ་གི་རང་རང་གི་སེམས་པ་ནང་ནས་དད་པ་ག་ནས་ལ་ཐལ་མོ་སྦྱར་ནས་ཁོ་ལ་ད་སོ་གུས་བཀུར་དང་ལྡན་པ་དེ་ཞུ་བ་ཡིན། ད་སོ་འཇིག་རྟེན་འདི་དུ་ཕ་ཤཱཀྱ་ཐུབ་པ་ལྷ་ཤཱཀྱ་ཐུབ་པ་གི་བཟོ་ཡོང་བ་དེ་ང་ཚོ་ཤེས་དགོས་ནི་རེད། དེ་གའི་ད་དུས་རབས་22པ་དེ་དུས་རབས་ཆ་རྒྱུས་ལ་ཁོ་ཕར་ལ་ཕེབས་སྐབས་ད་ང་ཚོ་གི་སེམས་ནང་རེ་བ་འདི་ཁོ་ལ་གཞན་རིགས་ཞུ་རྒྱུ་གི་རེ་བ་དེ་ཡོད། ད་འདི་ལ་ཆི་རེད་ཟེར་ན་མགོ་ལ་མེ་འབར་རྒྱུ་དེ་ཆི་རེད་ཟེར་ན་ད་ཁོ་ཨ་དེ་ཚོ་མེ་ཁེ་ཚོ་ཨ་འདྲ་དེ་ལྟ་ན་ཁོ་ལ་ད་རྒྱ་སྐད་དུ་ཟེར་ན་火炬། 2018年的火炬。中国的ད་ཤེས་ཤེས་འདྲ་ཆེ་བོ་དེ་བསྡད་རྒྱུ་ལ་དེ་གི་ད་ལྟ་འདི་ཡིན་རེད། འདི་ཚོ་ཕལ་ཆེར་ག་དེ་དེ་ལ་ཕལ་ཆེར་གི་ང་གི་རེ་བ་དེ་ཆེན་དུ་ཡོད་ཟེར། ཨ་ཡ། ད་དེ་ནི་མི་རོ་ཐུག་ནི། ཨ་ན་རྒྱབ་འདི་ཁང་པ་རེད། འོ་ཁ་འོ་སི་ལྡེམ་གྱི་ཞིང་ཁོ་ལ་ཕལ་ཆེར་ཁང་པ་ཐམས་ཅད་དུ་འདི་འདྲ་ཡིན་རེད། ཡ། ད་འདི་ལ་སོ་འདི་ས་རེད། སོ་འདི་ས་རེད། འདི་ལ་དུ་བ་དུ་ཁོ་རེད། ནོ་ལ་གཉེན་འདི་ས་རེད། ཨ་ན་དུ་ཁོ་འགྲོ་ས་རེད། ད་དེ་ནས་མི་ཁོ་དེ། ཨ་ན་ལ་དེ་ཆུ་གི་ཡོད་གི། ཆུ་གི་དེ་ཆི་རེད་ཟེར་ན་ཆུ་གི་དེ་ང་ག་དུས་མ་ཡོང་ན་ང་ཚོ་ཆུ་ནང་ལ་མི་རོ་བ་འདི་རེད། ཆུ་གི་དེ་ཁོ་ཆི་རེད་ཟེར་ན་སྒོ་སོ་ཁའི་ལྟ་བུ་འདྲ་འདི་རེད། དེ་ནས་ཁོ་ཨ་རེ་སྒམ་རྩ་ལ་རེད། སྒོ་གི་སྣེ་མོ་ལ་རེད། ཨ་ཡ། ད་དེ་ནས་ཚུར་ཁོ་དེ། ཨ་ནི་ནང་ལ་ད་རི་མོ་ཚོ་ཐུང་ངུ་ཚོ་མ་རེད་ད། ཐུང་ངུ་ཚོ་མ་རེད་ན་ཨ་ན་ལ་ཡི་གེ་ད་ཐུང་ངུ་ཚོ་མ་རེད་ད། གྱོན་པའི་འབྲི་ཕེ་ཧོང་མོ་ཚོ་གྱོན་པའི་འབྲི་ཕེ་ཧོང་མོ་ཚོ་ནི་ང་གི་ཕ་ཡུལ་དུ་གྱོན་པའི་ཡིན་རེད། གྱོན་པ་གི་འབྲི་ཕེ་ཚོ་ནི་ཆུ་ཡི་ངོ་རྒྱུ་རེད། ཆུ་ཧོང་མོ་ཚོ་ཡོད་རེད་ཟེར། ད་ལྟ་ཕན་ཆད་ད་ཆུ་ནང་ལ་ང་གི་སེམས་བཟང་པོ་དེ་སེམས་དེ་ཆི་ཡིན་ན་ད་དུང་ང་གྱོན་པའི་འབྲི་ཕེ་ཧོང་མོ་ལ་ཁོ་ཚོ་འགྲོ་ཡི་ཟེར་གྱི་དེ་འདྲ་བརྗོད་བྱ་འདྲ་དེ་འདྲ་བལྟས་ཡོད་རེད། ཡ་དེ་ནས། འདི་ནི་གྲྭ་པ་རེད། ཕན་ཆད་འདི་ནི་ཚུགས་འདྲ་རེད་དེ་ད་ཚུལ་ནི་སྟོན་ནི་ཟིག་བ་རེད་མི་ཚེ། ཕན་ཆད་གྲྭ་པ་རེད། འདི་ནི་སྤྲེའུ་རེད། སྤྲེའུ་ཨ་ན་ཤེར་ཅི་ཡོད། ཨ་ནི་རི་མོ་དུ་བ་ཟེར། ཨ་ནི་གཉའ་ཁྲི་བཙན་པོ་རེད། ད་ཨ་དེ་ཇོ་བོ་ལ་པ་ཟེར་ཅོ་ད་ཤ་ཤ་ནི་ཚེ་མི་རེད། ད་དེ་ཟེར་ཁྱེད་ལ་ཆི་རེད་ཟེར་ན་ཇོ་བོ་སྤྲེའུ་ཟེར་རེད། སྤྲེའུ་ དེ་ནས་ཡིན་པའི་སྤྲེའུ་གི་ཨ་དང་སྨིན་མ་དེ་སྔོན་པོ་ཡིན་དགོས་པའི་རྒྱུ་མཚན་དེ་ང་ཚོ་གཉའ་ཁྲི་བཙན་པོ་དེ་སྨིན་མ་དེ་ཁོ་ཕན་ཆད་སྔོན་པོ་ཡིན། སྐྲ་དེ་རིང་པོ། སྐུ་གཟུགས་གཟི་བརྗིད་ལྡན་པ་དེ་ཡིན་རེད། དེ་མོ་ལ་ཧ་དེ། ད་དེ་ལ་ཆི་མོ་གི་དེ་ལ་ཁྱོད་ཚོ་ལ་དྲི་བ་འདྲ་ཡོད། དེ་རྣམས་སྔོན་མདོ་སྟོད་ཡུལ་གྱི་དགེ་རྒན་དམ་པ་རྒན་དམ་ཆོས་རེད། ཁོང་ཆུང་བྱིས་པའི་དུས་ནས་མཁས་ཆེན་དགེ་འདུན་བཀྲ་ཤིས་རྩོམ། དགེ་འདུན་བཀྲ་ཤིས་ལ་དགེ་རྒན་བསྟེན་ནས་ད་ལྟའི་ཁོ་ཕ་ཡུལ་དུ་ཁ་བྲལ་ནས་ང་ཚོའི་སློབ་གྲྭ་དུ་སླེབས་ནས་ཉིན་མཚན་བར་མེད་དུ་སློབ་ཁྲིད་བྱེད་ཀྱི་ཡོད། ངོ་མ་ཁོ་ནི་སླར་གསོ་དཀའ་པོ་ཞིག་རེད་ཡ། སླར་གསོ་དཀའ་པོ་ཁ་བའི་རང་བཞིན་ཞིག་དང་མཚུངས། ལྟོས་དང་སློབ་མ་རྣམས་ཀྱིས་ཅི་འདྲ་ཡི་དགའ་ཞེན་ཆ་ནས་ཁོ་ཡི་འོག་ལ་སློབ་ཁྲིད་ཉན་བཞིན་ཡོད། དེ་ལྟར་ཁོ་སློབ་ཁྲིད་བྱས་ཚར་རྗེས། ཁོ་རང་ཕྱི་ལ་ཕེབས་ནས་ཉི་མ་ལ་བརྒྱབ་ནས། སློབ་ཁྲིད་ཇི་ལྟར་བྱེད་དགོས་བསམ་ནས་བསམ་བློ་གཏོང་བཞིན་ཡོད། ངོ་མ་ཁོང་འདྲ་ནི་གཟི་བརྗིད་ལྡན་པ་ཞིག་རེད། རྒན་ལགས། ཁྱོད་ནི་ངོ་མ་གཟི་བརྗིད་ལྡན་པ་ཞིག་རེད། ང་ཡི་སེམས་ཁོག་ལ་ནམ་ཡང་ཁྱོད་ལྟར་བརྗེད་མི་སྲིད།